ལུགས་གཉིས་པ་ཆད་མཐའ་ལ་དབུ་མར་སྣང་བའི་ལུགས་ལ་དཔྱད་པ་སྐྱེས་བུའི་དབང་དུ་བྱས་ན། དེ་ལ་དོན་དམ་སྟོང་ཉིད་ཀྱི་རྣམ་གཞག་ལ་དཔྱད་པ། ཀུན་རྫོབ་སྣང་བའི་རྣམ་གཞག་ལ་དཔྱད་པ། དེ་ལས་འཕྲོས་པའི་དོན་ལ་དཔྱད་པ་གསུམ་ཡོད་པ་ལས། གསུམ་པ་དེ་འཕྲོས་དོན་ལ་དཔྱད་པའི་དབང་དུ་བྱས་ན། འདི་ལ། སྒྲིབ་གཉིས་ཀྱི་ངོས་འཛིན། བདག་གཉིས་ཀྱི་ངོས་འཛིན། ཐེག་པ་ཆེ་ཆུང་གི་སྤངས་རྟོགས་ཀྱི་ཁྱད་པར། ཀུན་གཞི་ཁས་མི་ལེན་ཅིང་སྲིད་དོན་ཁས་ལེན་པའི་ཚུལ་ལ་དཔྱད་པ། རང་རྒྱུད་ཀྱི་རྟག་ཏུ་དམ་བཅའ་མེད་པའི་ཚུལ་ལ་དཔྱད་པ་ཟེར་ལྔ་ཡོད། དེ་ལས་དེའི་ནང་ནས། ཐེག་པ་ཆེ་ཆུང་སྤངས་རྟོགས་ལ་དཔྱད་པ་འདི་ལ་སྔ་མ་གོང་འགའ་ཞིག་གོང་དུ་སོང་ན་ཡང་། དེས་ན་དབུ་མ་པ་རང་གི་ལུགས་ལ་ཐེག་པ་གསུམ་པོ་བདག་མེད་རྟོགས་པ་མཚུངས་ཀྱང་། སྤྲོས་བྲལ་དང་ཚོགས་གཉིས་དང་ཆོས་ཉིད་དང་། གནས་ལུགས་མཐར་ཐུག་རྟོགས་མ་རྟོགས་ཀྱི་ཁྱད་པར་ཡོད་པ་ནི་དབུ་མའི་གཞུང་ལུགས་ཀུན་ལས་གསལ་ཞིང་། དོན་འདི་ལ་ཀླུ་སྒྲུབ་ཡབ་སྲས་དང་མགོན་པོ་བྱམས་པ་དགོངས་པ་གཅིག་པ་སྣང་ངོ་གསུངས། འདི་ད་ཐེག་པ་གསུམ་པོ་བདག་མེད་རྟོགས་པ་མཚུངས་གསུངས་ལ། སྤྱིར་བཏང་ན་བདག་མེད་རྟོགས་པ་མཚུངས། དེའི་ནང་ནས་ཀྱང་ཆོས་ཀྱི་བདག་མེད་རྟོགས་པ་མཚུངས་གསུངས་རེད། ཆོས་ཀྱི་བདག་མེད་རྟོགས་པ་ཙམ་ལ་མཚུངས། རེད་དེ་འོན་ཀྱང་སྤྲོས་བྲལ་དང་ཚོགས་གཉིས་དང་། ཆོས་ཉིད་དང་གནས་ལུགས་མཐར་ཐུག་རྟོགས་མ་རྟོགས་ཀྱི་ཁྱད་པར་ཡོད་གསུངས། ད་འདི་ལ་ད་ལྟ་ད་ཀུན་མཁྱེན་གྱིས་གསུངས་ན། ཀུན་མཁྱེན་གྱིས་གསུངས་རྒྱུ་དེ་ལ། དེ་ནས་རིང་དུ་སོང་བ་རླུང་ཡང་ལྷག་པར་འགྱུར་ཞེས་དཔལ་ལྡན་ཟླ་བས་གསུངས། དེ་ནས་རིང་དུ་སོང་བ་རླུང་ཡང་ལྷག་པར་འགྱུར་ཟེར་འོང་རྒྱུ་གི་འགྲེལ་བ་གི་ཐད་དེ་ན་ལ། ད་འདི་གི་ད་ལྟ་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་འབྱུང་། ངར་འཛིན་ཡོད་ན་ཡང་ལས་དེ་དེ་ལ་ཡང་ན་སྐྱེ་བ་ཡིན། ལམ་སང་མཐོང་ཐག་དབུས་མེད་པ། འཁོར་བའི་དཀྱིལ་འཁོར་འགལ་མེད་ཡིན། ཕན་ཚུན་ལྟ་བུའི་རྒྱུ་རྐྱེན་གྱིས། འདི་ནི་འཁོར་བ་འབྱུང་དུ་གསུངས། དེ་ནས་འདི་གསུངས་འོང་རྒྱུ་གི་ལུང་འདི་ཉིད་ཀྱིས། ལུང་འདི་ཉིད་ཀྱིས་དེ་གསུངས། དེ་ནས་ཉན་རང་ལ་ཆོས་རང་བཞིན་མེད་པར་ཤེས་པ་ཡོད་པར་གྲུབ་གསུངས་རེད། དེ་གསུངས་འོང་རྒྱུ་འདི་གིས་ཉན་རང་ལ་ཆོས་རང་བཞིན་མེད་པར་ཤེས་པ་མེད་ན། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་རང་གི་བློའི་སྟོབས་བསྐྱེད་པས་ཀྱང་ཟིལ་གྱིས་གནོན་པར་ཐལ་བ་ལས། དེ་ཟིལ་གྱིས་མི་གནོན་འདུག་པའི་གི་རྒྱུ་མཚན་གྱིས་ཉན་རང་ལ་ཆོས་རང་བཞིན་མེད་པར་ཤེས་པ་ཡོད་ཚར་དུས། ཆོས་རང་བཞིན་མེད་པར་ཤེས་པ་ཙམ་གྱི་སྒོ་ནས་ཟིལ་གྱིས་གནོན་པར་མ་བཞག་ནས། མཚན་འཛིན་འགོག་པའི་ནུས་པ་ཐོབ་མ་ཐོབ་ཀྱི་སྒོ་ནས་བཞག་སོང་ནི་རེད་འདྲ་ཟེར་ན། ད་དུད་འགྲོ་ཟེར་ནས་དེ་ནས་ཤེས་འགྲོ་རྒྱུ་ཅིག་རེད་དེ་ཡོད། དེ་ཟེར་འོང་དུས་ས་ལ་དེ་དུས། དེ་ནས་ད་ལྟ་ལུང་ལས་ཀྱང་། སྤྱིར་བཏང་ན་མཚན་མ་མེད་པ་མ་རྟོགས་པ་ཁྱོད་ཀྱིས་ཐར་བ་མེད་རྟོགས་སོ། དེ་ཕྱིར་དེ་སྲིད་དེ་ནི་དེ་སྲིད་ཁྱོད་ཀྱིས་ཐེག་ཆེན་ལ་བརྟེན་ནས་མཚུངས་པ་བསྟན་པ་ལ་མཚུངས་མ་མཚུངས་ཀྱི་ཁྱད་པར་གཅིག། དེ་ནས་རྒྱས་པར་བསྟན་པ་མེད་པ་འདི། རྒྱས་པར་བསྟན་པ་འདོད་པའི་ཕྱིར་རོ་ཟེར་རྒྱས་མི་རྒྱས་ཀྱི་ཁྱད་པར་གཅིག། དེ་ནས་ད་གསལ་མི་གསལ་གྱི་དེ་ནས་ཁྱད་པར་གཅིག་ཞེས། གསལ་བར་བསྟན་པ་རྒྱས་པར་འདོད་པའི་ཕྱིར་རོ་ཟེར་འདོད་ཀྱི་གི་གསལ་རྒྱས་རྫོགས་པའི་ཁྱད་པར་གཅིག་དེ་ནས་བཤད་དེ། གསལ་རྒྱས་རྫོགས་པའི་ཁྱད་པར་བཤད་འདོད་ཀྱི་དེ་ལ། དེ་ནས་ད་ལྟ་ད་མཐའ་དང་པོ་བདེན་པ་བཀག་པའི་གི། དེ་ནས་ཆོས་ལ་བདེན་པ་བཀག་པའི་གི་བདེན་མེད་ཙམ་ཞིག་ཉན་ཐོས་ལ་བསྟན་ཡོད་ཀུན་མཁྱེན་གྱིས་གསུངས་ཡོད། དེ་བདེན་མེད་དུ་བསྟན་པ་དེ་ཡང་། དེ་ནས་ད་ལྟ་བདེན་མེད་བསྟན་པ་དེ་ཡང་། དེ་ནས་མཐའ་དང་པོ་བདེན་པ་བཀག་པའི་གི་མཐའ་དང་པོ་རེད་དུ་ཡོད། ད་དེ་ཡང་སྟོང་ཉིད་16་གི་ནང་ནས་ནང་སྟོང་པ་ཉིད་དུ་བསྡུས་ནས་གསུངས་ཡོད། དེ་ནས་དེ་ཙམ་ཞིག་བསྟན་ཏེ་ཟེར་འོང་རྒྱུ་དེ་གི། དེ་ནས་ད་ནང་སྟོང་པ་ཉིད་དུ་བསྡུས་ཟེར་འོང་རྒྱུ་དེ་གི། ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་པ་ཙམ་ཟེར། ད་དེ་ཞེས་ཡོད་རེད་གསུངས། དེ་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་པ་ཙམ་ཞིག་བསྟན་ཟེར་འོང་རྒྱུ་འདི་ལ་དབུ་མ་སྤྱི་དོན་ནང་ལ་དེ་ནས་བཤད་སྟངས་ཅིག་དེ་ནས་ཟེར་གྱི་ཡོད་རེད། ད་དེ་ལ་བལྟ་འོང་དུས་རྫོགས་ལུགས་ཅིག་རེད་དེ་ཡོད་རེད། དེ་ནས་དེ་ཟེར་འོང་དུས་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་པ་དེ་ཡང་། དེ་ནས་ད་ལྟ་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་ཟེར་འོང་དུས་ད་ཕུང་པོ་ལ་བདེན་པར་འཛིན་པའི་གི་བདེན་འཛིན་དེ། དེ་ནས་དཔེར་ན་ང་ཡི་ཕུང་པོ་ལྟ་བུ་ཞིག་དེ་ནས་བདེན་པར་འཛིན་འོང་དུས་ས་ལ། དེ་ནས་དེ་ལ། དེ་ནས་འཇིག་ལྟ་ཡིན་མིན་གྱི་དེ་ནས་ད་ལྟ་སྐད་ཆ་འདྲ་ཅིག་ཡོད་ལ། དེ་ཟེར་འོང་དུས་ས་ལ། འདི་ལ་རང་རྒྱུད་ཉེར་ལེན་གྱི་ཕུང་པོ་ཟེར་ན་རང་རྒྱུད་སྦྱར་དགོས་མི་དགོས་ད་དེ་ལ་ད་ལྟ་དེ་ནས་བསམ་བློ་རེ་གཏོང་དུ་ཡོད་རེད། དེ་ཡང་རང་རྒྱུད་ཉེར་ལེན་གྱི་ཕུང་པོ་ཟེར་ན་ཀུན་མཁྱེན་གྱིས་དེ་ནས་སྦྱར་བཞག་ས། ཉེར་ལེན་གྱི་ཕུང་པོ་ཟེར་ནས་གསུངས་བཞག་ས་མང་པོ་ཡོད་རེད་དེ། རང་རྒྱུད་ཉེར་ལེན་གྱི་ཕུང་པོ་ཟེར་ནས་དེ་ནས་སྦྱར་བཞག་ས་མེད་ལེ། དེ་སྦྱར་མི་ཉན་ལེ་ཟེར་ནས་འགའ་རེ་གིས་བཤད་རེད། ཅེས་འདུག་པའི་རྒྱུ་མཚན་དེ་ཅི་འདྲ་རེད་དུ་ཡོད་རེད་ཟེར་འོང་ན། ད་དབུ་མ་སྤྱི་དོན་ནང་དེ་ན་ལ་བལྟ་འོང་གི་ཡིན་ན། ངེས་དོན་རབ་གསལ་ནང་ལ་བལྟ་འོང་གི་ཡིན་ན། རང་རྒྱུད་དུ་སྦྱར་ཉན་ཞིག་མི་འདུག་གསུངས་ལེ། རང་རྒྱུད་སྦྱར་ཉན་ཞིག་མི་འདུག་ལ་རྒྱུ་མཚན་ཅི་རེད་དུ་ཡོད་ཟེར་ན། འཇིག་ཚོགས་ཕུང་པོ་ལ་དེ་ནས་ད་ལྟ་འདོད་པ་དེ། དེ་ནས་འདྲ་རེད་དེ། དེ་ལ་ལྟ་བའི་གི་དོན་དེ་ལ་ཕུང་པོ་འཇིག་པའི་ཚུལ་ལ་བདག་ཏུ་ལྟ་ཟེར་འདུག་རྒྱུ་དེ། དེ་ནས་ད་བདག་ལྟ་ཟེར་འདུག་རྒྱུ་དེ་རང་རྒྱུད་ལ་འབྱུང་བ་གཙོ་ཆེ་བ་རེད་དེ། གཞན་རྒྱུད་ཕུང་པོ་ལ་དམིགས་ནས་གང་ཟག་ལ་བདེན་པར་འཛིན་པའི་གི་བདེན་འཛིན་དེ་ཡང་འཇིག་ཚོགས་ལ་ལྟ་བ་ཉིད་དུ་འཇོག་དགོས་ཤིང་དེ་ལྟ་མ་ཡིན་ན། དེ་ནས་ད་ལྟ་རྣམ་བདུན་ཤིན་ཏུ་རིགས་པ་བཤད་ཡོང་རྒྱུ་དེ། འཇིག་ལྟའི་ཞེན་ཡུལ་གཏན་ལ་འབེབས་བྱེད་ཀྱི་རིགས་པ་མ་ཡིན་པར་ཐལ་བའི་སྐྱོན་ཡོད་པའི་ཕྱིར་རོ་ཟེར་ནས་རྗེས་ལ་དགག་པ་ཞིག་གནང་ཡོད། དེ་ལ་ལྟ་འོང་དུས། རང་རྒྱུད་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་གང་ཟག་ལ་བདེན་པར་འཛིན་པ་དེ་འཇིག་ལྟ་ཡིན་པར་མ་ཟད། གཞན་རྒྱུད་ཀྱི་ཕུང་པོ་ལ་དམིགས་ནས་གང་ཟག་ཏུ་བདེན་པར་འཛིན་པའི་གི་བློ་དེ་ཡང་འཇིག་ལྟ་ཡིན་པས་ན། དེས་དེ་ནས་ཉན་རང་གིས་རང་བཞིན་མེད་པར་རྟོགས་སོང་ནི་འདྲ་ཅིག་རང་རྒྱུད་ཀྱི་དེ་ནས་ཕུང་པོ་གཞན་རྒྱུད་ཀྱི་ཕུང་པོ་ཚང་མ་ཉན་རང་གིས་རང་བཞིན་མེད་པར་རྟོགས་སོང་ནི་འདྲ་ཅིག་དེ་ན་བཤད་དུ་ཡོད། དེ་ལ་བསམ་འོང་དུས། འོ་ད་ཀུན་མཁྱེན་གྱི་གཞུང་ཚང་མ་གི་ནང་དུ་ན་ལ་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་ཟེར་ནས་མང་པོ་གསུངས་ཡོད་རེད་དེ། རང་རྒྱུད་ཉེར་ལེན་གྱི་ཕུང་པོ་ཟེར་ནས་སྦྱར་མི་འདུག་དེ་མི་སྦྱར་ལེན་གྱི་རྒྱུ་མཚན་དེ་སྦྱར་ཉན་ཞིག་མེད་དེ། ཉན་རང་གིས་དེ་ནས་ཕུང་པོ་རང་བཞིན་མེད་པར་རྟོགས་འོང་རྒྱུ་དེ་རང་རྒྱུད་ཉེར་ལེན་གྱི་ཕུང་པོ་ཁོ་ན་མ་ཡིན་པ། གཞན་རྒྱུད་ཀྱི་ཕུང་པོ་ལ་བདེན་པར་དམིགས་པའི་སྒོ་ནས་རང་རྒྱུད་གཞན་རྒྱུད་ཕུང་པོ་ལ་དམིགས་ནས་གང་ཟག་བདེན་པར་འཛིན་པ་དེ་ཡང་འཇིག་ལྟ་རེད་དུ་ཡོད་རེད་དེ། འཇིག་ལྟའི་ཞེན་ཡུལ་སུན་འབྱིན་བྱེད་ཀྱི་རིགས་པ་དེ། དེ་ནི་རྣམ་བདུན་ཤིན་ཏུ་རིགས་པ་དེ་རེད་དུ་ཡོད་རེད་གསུངས་ནས་རེད་དུས། ད་དེ་འདྲ་ཡིན་ན་རང་རྒྱུད་དང་གཞན་རྒྱུད་ཀྱི་ཕུང་པོ་ཡོངས་སུ་རྫོགས་པ་དེ་ནི་བདེན་མེད་དུ་རྟོགས་འགྲོ་བཞིན་ཡོད་ཟེར་མི་འདྲ་ཅིག་དེ་ནི་དོན་འགྲུབ་བློ་ལ་ཤར་འོང་གི་ཅིག་ཡོད་རེད། དེ་བློ་ལ་ཤར་འོང་དུས། དེ་ནི་མང་ཆེ་ས་དེ་གི། དེ་ནི་ད་ལྟ་མང་ཆེ་ས་དེ་གི་ཀུན་མཁྱེན་གྱི་དེ་ནི་ལུགས་ལ། ཉན་རང་གི་ཕུང་པོ་བདེན་མེད་དུ་རྟོགས་ཟེར་འོང་རྒྱུ་དེ་རང་རྒྱུད་ཉེར་ལེན་གྱི་ཕུང་པོ་སྦྱར་ཉན་མ་རེད། སྤྱིར་བཏང་ཕུང་པོ་བདེན་མེད་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་རྫོགས་ནས་ཤེས་འདུག་དགོས་རེད་རྫོགས་ནས་ཤེས་འདུག་མི་བྱེད་ཡོད་རེད། དེ་གི་དེ་ནི་བསམ་བློ་གཏོང་ས་མང་ས་ཅིག་རེད་དུ་ཡོད། དེ་ནས་འོ་འགའ་རེ་གིས་རང་རྒྱུད་རྫོགས་ནས་སྦྱར་གི་རེད་གསུངས་ལ་རེད། རང་རྒྱུད་རྫོགས་ནས་སྦྱར་གི་རེད་གསུངས་ལ་རེད་ད། མི་ནི་རབ་རྩོད། རང་རྒྱུད་ཉེར་ལེན་ཀུན་མཁྱེན་གྱི་ལུགས་དང་འདྲ་ལ་རང་རྒྱུད་ཉེར་ལེན་གྱི་ཕུང་པོ་རྫོགས་གི་རེད། དེ་ནས་དགོས་ལ་རྒྱུ་མཚན་ཅི་རེད་དུ་ཡོད་རེད་ཟེར་ཡོང་ན། རང་རྒྱུད་རྫོགས་ནས་སྦྱར་མ་བཞག་ན། གཟུང་དོན་རྟོག་པ་སྤོང་ཚུལ་དང་འཛིན་པ་མི་སྤོང་ཚུལ་དང་ནི་རྟེན་གྱི་གསེར་རི་ལྟ་བུ་ལ་ཡང་དག་བསྡུས་པ་ཤེས་པར་བྱ་གསུངས་བསྡད་དུས། དེ་དུས་འཛིན་པ་མི་སྤོང་ཟེར་འདུག་རྒྱུ་དེ། དེ་ནི་ཡུལ་ཅན་གྱི་ཕྱོགས་ལ་བདེན་འཛིན་མི་སྤོང་ཟེར་འདུག་ལ་རེད་དུས། ཡུལ་ཅན་གྱི་ཕྱོགས་ལ་བདེན་འཛིན་མ་སྤོང་ན། དེ་ནི་ཤེས་པ་ལ་བདེན་འཛིན་གྱི་ལྷག་མ་ལུས་དུ་ཡོད་རེད། ཤེས་པ་ལ་བདེན་འཛིན་གྱི་ལྷག་མ་ལུས་དུ་ཡོད་ཞིག་ཡོད་ན། དེ་ནས་ད་གཞན་རྒྱུད་ཀྱི་དེ་ནས་ཤེས་པ་ལྟ་བུ་ཉེར་ལེན་གྱི་ཕུང་པོ་ལྟ་བུ་ཅིག་ལ་བསམ་བློ་གཏོང་ན་མ་གཏོགས་པ་གི་རང་རྒྱུད་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་ཚར་ལེ་རེད་དུས་ཟེར་ནས་དོན་འགྲུབ་ཟེར་ནས་བཤད་འདུག་མི་བཤད་ཀྱང་ཡོད་རེད་རྒྱུ། རེད་དེ་གོ། དེ་ནས་ད་དེ་གང་བཤད་ན་ཡང་། དེ་ནས་ད་ལྟ་རང་རྒྱུད་རྫོགས་ནས་སྦྱར་དགོས་རྫོགས་འདུག་མི་ཐམས་ཅད་ཀྱི། དེ་ནས་ད་ལྟ་བསམ་བློ་གཏོང་ས་དེ་ག་འདྲ་རེད་ཟེར་ན། ད་དང་པོ་འདི་ཡི་སྐད་ཆ་འདི་གསར་པ་ཆེ་མ། འདི་ལ་རང་རྒྱུད་ཉེར་ལེན་གྱི་ཕུང་པོ་སྦྱར་དགོས་ཟེར་ནས་ཟེར་འདུག་མི་དེ་ག་ན་གསུངས་བཞིན་ཡོད་རེད་ཟེར་འོང་ན། དེ་ནས་མཁན་པོ་བློ་གྲོས་ཀྱིས་དེ་ཤེས་རབ་ལེའུ་གི་འགྲེལ་བ་དེའི་ནང་ལ་གསུངས་ཡོད་རེད། ཀུན་མཁྱེན་གོ་རམས་པའི་ལུགས་ལ། དེ་ནས་རང་རྒྱུད་ཉེར་ལེན་གྱི་ཕུང་པོ་རྫོགས་ནས་སྦྱར་འདུག་དགོས་ལེ་རེད། དེ་གསུངས་ཀྱི་ཡོད་རེད། ད་ཁོང་ལ་ཡང་སྒྲུབ་བྱེད་ཅིག་ཡོད་ཀྱི་རེད། དེ་ནས་དེ་ཟེར་འོང་དུས་ས་ལ་ད་མི་ནས་འདྲ་ཡིན་ན། དེ་ནས་རྩོད་ལེ་རྩོད་ཡོད་དུས་ཀུན་མཁྱེན་གོ་རམས་པའི་ལུགས་ལ་རང་རྒྱུད་ཉེར་ལེན་གྱི་ཕུང་པོ་རྫོགས་ནས་རང་རྒྱུད་རྫོགས་ནས་སྦྱར་འདུག་དགོས་རེད། དེ་སྦྱར་བཞག་ས་ཡོད་རེད་ཟེར་ན་དེ་ནས་མི་ནས་བཤད་ལེ། དེ་འགའ་ཞིག་འགའ་རྩོད་ཡོད་རེད། དེ་ཉོག་ཟེར་རེད། ཉོག་དུས་མི་ལོ་བཞི་ལྔ་རེ་ཉོག་ལེ་རེད་དེ། སུ་ཙིག་གེ་དེ་ནས་ད་ཀུན་མཁྱེན་གྱི་གཞུང་གི་ནང་ནས་རང་རྒྱུད་ཉེར་ལེན་གྱི་ཕུང་པོ་སྦྱར་བཞག་ས་དེ་ནས་རྙེད་རྒྱུ་ཡོད་ལ་མ། མཁན་པོ་བློ་གྲོས་ཀྱིས་ནི་ཀུན་མཁྱེན་གྱི་དེ་ནས་གཞུང་འདི་ལ་ལུགས་ལ་རང་རྒྱུད་ཉེར་ལེན་གྱི་ཕུང་པོ་སྦྱར་གྱི་དགོས་རེད་བསམ་ད་ལྟ་གཞུང་དེ་ནང་གསུངས་ཡོད། དེ་དགོས་པའི་རྒྱུ་མཚན་ཅི་རེད་ད། དེ་བཞག་ན། དེ་ནས་ཧ་འདྲ་མ་གོ་གོ་ཅིག་ཡོད་རེད། དེ་ནས་རང་རྒྱུད་རྫོགས་ནས་སྦྱར་འདུག་དགོས་ལ་རྒྱུ་མཚན་གཟུང་དོན་རྟོག་པ་སྤོང་ཚུལ་དང་རྫས་བཞག་ལས་ཀྱི་དེ་ནས་ཁྱེད་དེ་གི་ཤ་རེ། འཛིན་པ་མི་སྤོང་རྫས་བཞག་ལས་ཀྱི་འཛིན་པ་ལ་བདེན་འཛིན་གྱི་ལྷག་མ་ཟེར་འདུག་རྒྱུ་དེ། དེ་ནས་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ནས་ཡུལ་ཅན་ལ་ཟེར་རེད་དེ། འདི་ལ་ཡང་ཀུན་ནས་རྣམ་བྱང་གཉིས་ཀྱི་ནང་ནས་དེ་ནས་རྣམ་བྱང་གི་ཕྱོགས་ལ་འདི་ཟེར་ནས་དེ་ནས་དོན་འགྲུབ་ཟེར་ན་ཡང་དེ་ནས་ཤེས་བདེ་ལ་ཕྱོགས་ལས་འདྲ་ཅིག་ཡོད་རེད། དེ་དེ་ནས་ད་ཕར་ཉོག་ཚུར་ཉོག་སུས་མ་རྙེད་མ་རྙེད་ལེ་རེད་དེ། ངས་རྗེས་ནས་བལྟ་འདུག་དུས། དེ་ནས་ཉན་རང་ལ་ཕུང་པོ་རང་བཞིན་མེད་པར་རྟོགས་པ་ཙམ་ཞིག་གསུངས། གང་ཟག་གི་བདག་མེད་རྟོགས་པའི་གི་ཆ་རྐྱེན་ལ། དེ་དངོས་རྒྱུ་ནུས་པ་ཐོགས་མེད་དེ་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་རེད་དུ་ཡོད་རེད་དུས། ཉེར་ལེན་གྱི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་རེད་དུ་ཡོད་རེད་དུས། ཉེར་ལེན་གྱི་ཕུང་པོ་བདེན་མེད་དུ་བསྟན་དགོས་ལ། ཉེར་ལེན་གྱི་ཕུང་པོ་དེ་བདེན་མེད་དུ་བསྟན་ཡོང་རྒྱུ་དེ་ཡང་མཐའ་དང་པོ་བཀག་པའི་གི་རེད་དུ་ཡོད་རེད། མཐའ་དང་པོ་བཀག་པ་རེད། དེ་ཡང་ནང་སྟོང་པ་ཉིད་དུ་བསྡུས་ནས་གསུངས་ཡོད་རེད། ད་ཀུན་མཁྱེན་གྱིས། ད་དེ་གི་ཕྱིར་ར། ད་ལྟ་དབུ་མ་འཇུག་པ་གི་དཀའ་འགྲེལ་ནང་དུ་ན་ལ་གསུངས་ཀྱི་འདུག་ལེ། དེ་ཟེར་ཡོང་དུས་ནང་སྟོང་པ་ཉིད་དུ་བསྡུས་ནས་གསུངས་ཡོད་རེད། ད་དེ་གི་ཕྱིར་ར་སྒྲུབ་བྱེད་དུ་འགྲོ་བཞིན་ཡོད་ནི་མ་གཏོགས་པ་གི་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་པ་དེ་ནང་སྟོང་པ་ཉིད་ཀྱི་སྟོང་གཞི་ཆོས་ཅན་སུ་ཁོང་བསྡུས་ཡོད། དེ་བསྡུས་ཡོད་རེད་གསུངས་ལ། ད་དེ་གི་ཕྱིར་ར་སྒྲུབ་བྱེད་དུ་འགྲོ་བཞིན་ཡོད་ནི་མ་གཏོགས་པ་གི་ཀུན་མཁྱེན་གྱི་གཞུང་ནང་ལ་ཡང་དེ་ནས་རང་རྒྱུད་ཉེར་ལེན་གྱི་ཕུང་པོ་ཟེར་རང་རྒྱུད་སྦྱར་དགོས་ས་ཅི་ཡོད་ལ་མ། དེ་ནས་དེ་ད་གང་ལྟར་ཡང་རུང་སྟེ་དེ་ན་ལ་ རང་རྒྱུ་ཉེར་ལེན་གྱི་ཕུང་པོ་དེ་སྦྱར་ན་འདྲ་མ་སྦྱར་ན་འདྲ། རང་རྒྱུ་ཉེར་ལེན་གྱི་ཕུང་པོ་དེ་མ་སྦྱར་ན། དེ་ནས་ད་ལྟ་གང་ཟག་གི་ཉེར་ལེན་གྱི་ཕུང་པོ་ཐམས་ཅད་རེད་དེ་ཡོད་རེད། དེ་ཟེར་འོང་དུས་ས་ལ། དེ་སྦྱར་ན་འདྲ་མ་སྦྱར་ན་འདྲ་སྟེ། དེ་ནས་ད། མཐའ་དང་པོ་བདེན་མེད་རྟོགས་དུས་ད་ཕུང་པོ་དེ་ལས་ལོགས་སུ་གྱུར་པའི་གི། དེ་ནས་སུ་ཡི་ཕུང་པོ་ཐམས་ཅད་ལ་བདེན་མེད་དུ་མ་རྟོགས། བདེན་མེད་གཏན་ལ་ཕབ་མེད། དེ་ནི་ཀུན་མཁྱེན་གྱིས་གསུངས་འདུག་ཀྱི་དེ་རེད་དུ་ཡོད་རེད། དེ་ནས་འདི་ཟེར་ཡོང་དུས་ས་ལ་ད་འདི། སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཡིན་གསུངས་ན། དེ་ནས་དེ་ཟེར་ཡོང་དུས་ས་ལ། འདི་ལས་དང་གི་བཤད་སྟངས་འདི་མིང་ཚ་ཅིག་ཡོད། ད་རྗེ་འདྲ་ཡིན་ན་ཕུང་པོ་ཆོས་ཐམས་ཅད་བདེན་མེད་དུ་རྟོགས་འགྲོ་ལེ་རེད་གསུངས་ན། དེ་བཞིན་དུ་ད་ལྟ་མཁན་པོ་བློ་གྲོས་ཀྱི་དེའི་ནང་ལ་ཡང་ཀུན་མཁྱེན་དང་གསུང་སྟངས་རྗེས་སུ་མི་འདྲ་བ་ཞིག་གསུངས་ཡོད་རེད། གང་དུ་ཅི་འདྲ་གསུངས་ཡོད་རེད་ཟེར་ན། ཉན་རང་གི་ཆོས་ཐམས་ཅད་བདེན་མེད་དུ་རྟོགས་ལེ་རེད་གསུངས་ལེ་རེད། འོ་ན་ཐེག་པ་ཆེ་ཆུང་ལྟ་བ་ཁྱད་མེད་པར་ཐལ་ཟེར་ནས་གཏོང་འོང་ན་ཁྱད་མེད་པའི་རྒྱུ་མཚན་ཅི་རེད་ཟེར་འོང་དུས་ཆོས་ཐམས་ཅད་བདེན་མེད་དུ་རྟོགས་པའི་ཕྱིར་ཟེར་དགོས་མ་ཁྱབ་ཟེར་འོང་། ཁྱོད་ག་ན་མ་ཁྱབ་ཟེར་འོང་ན། མཐའ་དང་པོ་བདེན་མེད་བཀག་པ་ཙམ་ལ། དེ་ནི་ཐེག་པ་ཆེ་ཆུང་ཁྱད་ཡོད་ལ་མ་རེད་དེ། འོན་ཀྱང་སྤྲོས་བྲལ་རྟོགས་མ་རྟོགས་ཀྱི་ཁྱད་ཡོད་རེད་ལས་ཟེར་མཁན་པོ་བློ་གྲོས་ཀྱིས་དེ་ནི་གསུངས་ཡོད་རེད། མཁན་པོ་བློ་གྲོས་ཀྱིས་གསུངས་འོང་དུས་དེ་འདྲའི་གསུང་རྒྱུ་དེ་ད་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་བཤད་སྟངས་ཐུན་མོང་མ་ཡིན་པ་ཞིག་ཡིན་ས་ད་དེ་ནས་སྔོན་ནས་གསུངས་འགྲོ་ལ་ཡིན་ཏེ། རྗེས་ནས་ལྟ་ཡག་བཟོ་འོང་དུས་དེ་ཁོང་གིས་དེ་ནས་བསམ་བློ་གསར་པ་ཅིག་རེད་མི་འདུག་དེ་བསམ་བློ་རྙིང་པ་ཅིག་རེད་འདུག་རྙིང་པ་ག་ན་ཐུག་འདུག་ཟེར་འོང་ན་གཡག་སྟེང་ནང་ལ་བཏང་འོང་རྒྱུ་ན་ད་དེ་རྫས་དེ་ཡོད་ལེ་རེད། ཉན་རང་གི་ཆོས་ཐམས་ཅད་བདེན་མེད་དུ་རྟོགས་ཡོད་རེད་ཟེར་ན་དེ་ནི་སྒྲུབ་བྱེད་མང་པོ་བཀོད་ཡོད། སྒྲུབ་བྱེད་མང་པོ་ག་རེ་བཀོད་ཡོད་ཟེར་ན་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་དེ་དེ་ནི་མང་པོ་ཞིག་བཀོད་ལེ་མ། དེ་ནི་ག་རེ་བཀོད་ལེ་ཟེར་ན་མདོ་རྐྱང་རྐྱང་དྲངས་འོང་ནི་རེད། མདོ་རྐྱང་རྐྱང་དྲངས་ཡོད་རྒྱུ་ནི་ངོ་མ་དོན་གྲུབ་ཟླ་ཟེར་མ་ཅིག་ཡོད་རེད། གཞན་མ་དེ་ནི་མདོ་རྒྱས་པ་དེ་དེ་ནི་ལྟ་ཐུབ་ཀྱི་མེད་ཁ་ཅིག་དང་ཤེས་སེམས་300པ་ནང་ལ་ཅིག་ལྟ་འོང་རྒྱུ་ན་དོན་གྲུབ་ཟླ་ཅིག་ཡོད་རེད། ཉན་རང་གིས་དེ་ནི་ཆོས་ཐམས་ཅད་བདེན་མེད་དུ་མ་རྟོགས་ན་གང་ཟག་གི་བདག་མེད་རྟོགས་མ། དེ་ནི་ད་ལྟ་བདག་ཏུ་ལྟ་བ་སེམས་ཅན་དུ་ལྟ་བ་སྲོག་ཏུ་ལྟ་བ་དེ་མ་རྩ་སྤོང་ཐུབ་མ་རེད་གསུངས་ཀྱི་ཡོད་རེད། དེ་དེ་སོགས་འདྲེན། དེ་དེ་སོགས་འདྲེན་ནི་ཉན་རང་གི་ཆོས་ཐམས་ཅད་རང་བཞིན་མེད་པ་དེ་ནི་ཤེས་པ་ཡོད་རེད། དེ་ནི་འདྲ་ཅེས་དེ་ནི་གསུངས་ཡོད་རེད། དེ་ད་དེ་ཡོད་རྒྱུ་དེ་ཡང་མདོ་ཡི་དགོངས་པ་ཡིན་གསུངས་ནས་སྒྲོན་འདྲེན། དེ་དེ་ནི་འོང་བཤད་སྟངས་གཞན་ཅིག་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་འདི་ལ་བཤད་སྟངས་གཞན་ཅིག་ག་ན་ཡོད་རེད་ཟེར་ན་ཆོས་རྗེ་ས་པཎ་གྱིས་དེ་ནི་གསུང་སྟངས་ཀྱི་ཐུབ་པ་དགོངས་གསལ་ནང་དེ་ན་ཡོད་རེད། ཐུབ་པ་དགོངས་གསལ་ནང་དེ་ན་ལ་བལྟ་འོང་རྒྱུ་ཡིན་ན། དེ་ནས་ད་ལྟ་འགའ་རེ་གིས་ཟེར་ཡོང་དུས་ཆོས་རྗེ་ས་པཎ་གྱི་དགོངས་པ་ལ། དེ་ནས་ད་སྟོང་ཉིད་ཉན་ཐོས་རྣམས་ཀྱང་སྒོམ་དེ་ཡི་འབྲས་བུ་འགོག་པ་སྟོང་གསུངས་ཡོད། སྟོང་ཉིད་ཉན་ཐོས་རྣམས་ཀྱང་སྒོམ་དེ་ཡི་དེ་ནས་འབྲས་བུ་འགོག་པ་སྟོང་ཟེར་འདུག་ཀྱི་དེ་དང་། དེ་ནས་མཐར་གྱིས་རྒྱུ་ནི་ཕལ་ཆེར་མཐུན་ཀུན་གྱི་དབྱེ་བས་ཟད་པར་གསུངས། དེ་བཞིན་ཟེར་ན་དེ་འདྲ་ཟེར་ཡོང་དུས། དེ་ནས་སྟོང་ཉིད་དེ། དེ་ནས་ད་ལྟ་སྟོང་ཉིད་དེ། དེ་ནས་ཐེག་པ་ཆེ་ཆུང་ལ་དེ་ནས་ཁྱད་མེད་ལེ་ལེ་འདྲ་གསུངས་ཡོད་ད་ཟེར་མི་འདྲ་ཅིག་ཡོད་རེད་དེ། འོན་ཀྱང་ཕལ་ཆེར་འདྲ་འདྲ་ཡོད་རེད། ད་དེ་གི་ཤ་རེ་སྒྲུབ་བྱེད་ཀྱི་འགྲོ་ས་ཡོད་མ། སྡོམ་གསུམ་རབ་དབྱེ་དེ་དེ་ནས་ཆོས་རྗེ་རང་གི་དགོངས་པ་འདྲ་ཅིག་རེད་དེ་ཡོད་རེད། དེ་ཡིན་འོང་དུས་ས་ལ། དེ་ནས་གཞན་དག་འཇམ་དབྱངས་དགའ་ལོ་འདི་ཚོ་གིས་དེ་ནས་ཚུར་དེ་ནས་སྡོམ་གསུམ་རབ་དབྱེ་དྲངས་ནས་ཐེག་པ་ཆེ་ཆུང་ལྟ་བ་ཁྱད་མེད་པ་དེ་ཆོས་རྗེའི་དགོངས་པ་རེད་རྫོགས་རེད་དེ། སྡོམ་གསུམ་རབ་དབྱེ་གིས་ཐེག་པ་ཆེ་ཆུང་ལ་དེ་ནས་ལྟ་བ་ཁྱད་མེད་པ་དེ། དེ་ནས་ཆོས་རྗེའི་དགོངས་པ་ཡིན་པ་གྲུབ་ས་ཡོད་མ་ཟེར་མི་འདྲ་ཅིག་ཡོད་རེད། རེད་དེ། དེ་ནས་ཐུབ་པ་དགོངས་གསལ་ནང་དེ་ན་ལ་བལྟ་འོང་རྒྱུ་ནི་ཆོས་རྗེ་ས་པཎ་གྱིས། དེ་ནས་ད་ལྟ་འདི་གསུངས་ནས། སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་དེ་ད་ཤེས་ཡོང་ལེན་ས་རེད་ཟེར་མི་འདྲ་ཅིག་ཡོད་རེད། རང་རྒྱུད་པའི་ལུགས་ཅིག་བཤད་ཡོད། དེ་ནས་རང་རྒྱུད་པའི་ལུགས་ཅིག་བཤད་ཚར་དུས་དེའི་མཚམས་མཚམས་དེ་ན་ལ་དབུ་མ་པ་འགའ་ཞིག་ཟེར་ནས་བཤད་ཡོད་རེད། ད་དེ་སློབ་དཔོན་ཀླུ་སྒྲུབ་ལ་གསུངས་ནས་རེད་ད་ཟེར་མི་འདྲ་ཅིག་ཡོད་རེད། དེ་ཡོད་འོང་དུས་དེའི་གི་ལུགས་དེ་ན་ལ་ཐེག་པ་ཆེ་ཆུང་ལ་ལྟ་བ་ཁྱད་མེད་པར་འདོད་མོད་ཀྱི་འདྲ་ཟེར། དེ་འདྲ་འདྲ་ཅིག་གསུངས་ན་སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་དེ་ལ་དེ་ནི་ཐེག་པ་ཆེ་ཆུང་ལྟ་བ་ལ་ཁྱད་མེད་པ་བཤད་རྒྱུ་དེ་ཆོས་ཀྱི་དགོངས་པ་ཡིན་ས་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་འོན་ཀྱང་རང་གི་ལུགས་ལ་ཆོས་རྗེ་རང་གི་ལུགས་ལ་དེ་ནི་ཐེག་པ་ཆེ་ཆུང་ལ་ལྟ་བ་ཁྱད་ཡོད་པ་དེ་དེའི་ནང་ལ་བཤད་དེ་ཡོད་རེད། དེ་ནི་ཐུབ་པ་དགོངས་གསལ་ནང་ལ་བཤད་དེ་ཡོད་རེད་དེ། དབུ་མ་པ་འགའ་ཞིག་ཟེར་འདི་དེ་ནི་བཤད་ཡོད་རེད། དེའི་ལྟ་བ་ལ་ཁྱད་མེད་པ་ཅིག་བཤད་དེ་ཡོད་རེད། དེ་ལྟར་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་བླངས་བཞག་ལེན་ས་འདུག་ཟེར་མི་འདྲ་ཅིག་ཡོད་རེད། དེ་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ལ་མི་ལྟོས་ན་དེ་ནི་ཆོས་ཀྱི་དགོངས་པ་ག་རེ་ཟེར་ན། ད་ཆོས་རྗེ་ས་པཎ་དེ་ཚོ་གི་གཙོ་ཆེ་ས་དེ་ནི་མདོ་ཡི་དགོངས་པ་རྐྱང་རྐྱང་དེ་ནས་གསུངས་ནི་རེད། དེ་དེ་ཟེར་ཡོང་དུས་ས་ལ་དེ་འདྲ་འདྲ་ཅིག་གསུངས་འདུག་ཟེར་མི་འདྲ་ཅིག་ཡོད་རེད། ཆོས་རྗེ་རང་གི་ལུགས་ལ་དེ་ནི་ཐུབ་པ་དགོངས་གསལ་ནང་དེ་ན་ལ་བལྟ་འོང་གི་ན་ཐེག་པ་ཆེ་ཆུང་ལ་ལྟ་བ་ལ་ཁྱད་ཡོད་ལེ་དེ་བཤད་ཀྱི་ཡོད་རེད། ཡོད་ལུགས་ཅི་འདྲ་ཟེར་ནས་བཤད་ཡོད་རེད་ཟེར་འོང་ན། དེ་ན་ལ་དེ་ནི་སྙིང་རྗེ་རྣམ་པ་གསུམ་དེ་བཤད་ཡོད་རེད། སྙིང་རྗེ་རྣམ་པ་གསུམ་དེ། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་གསུམ་རེད། སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་ཕྱི་རོལ་མུ་སྟེགས་བྱེད་ཀྱི་སྒོམ་རེད་གསུངས་ནི་རེད། དེ་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་ཉན་ཐོས་ཀྱི་སྒོམ་ཨེ་རེད་ཟེར་ན། ཉན་རང་གིས་སེམས་ཅན་ལ་དམིགས་པའི་སྙིང་རྗེ་སྒོམ་རྒྱུ་ཡོད་མ་སྒོམ་མ་གསུངས་ནི་རེད། གལ་སྲིད་སྒོམ་འོང་ན་ཅི་རེད་ཡོང་རེད་ཟེར་ན། རང་གི་ལྟ་བ་དེ་དང་འགལ་འོང་རེད་གསུངས་ནི་རེད། རང་ལ་སེམས་ཅན་ཡོད་མ་རེད་ལས་གསུངས་ནི་རེད། དེ་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ་སྒོམ་རྒྱུ་མི་འདུག་གས་གསུངས་རེད། དེ་ནས་གཙོ་ཆེ་ས་ཆོས་ལ་དམིགས་པའི་སྙིང་རྗེ་དེ་སྒོམ་རེད་གསུངས་ནི་རེད། དེ་ནས་ཐེག་པ་ཆེན་པོ་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ལ་དམིགས་པའི་སྙིང་རྗེ་སེམས་ཅན་ལ་དམིགས་པའི་སྙིང་རྗེ་གཉིས་ཀ་སྒོམ་རྒྱུ་ཡོད་མ་སོང་། རྒྱུ་མཚན་ཅི་ཡིན་ཟེར་ན་རང་གི་ལྟ་བ་ཆོས་ཐམས་ཅད་དེ་ནས་རང་བཞིན་མེད་པ་དེ་དང་འགལ་འདུག་གསུངས་ནི་རེད། དེ་ཟེར་ཡང་ས་ལ་ཐེག་པ་ཆེན་པོ་པ་གིས་གཙོ་ཆེ་ས་དེ་དེ་ནས་ད་ལྟ་དེ་སྒོམ་ནི་རེད་གསུངས་ནི། རང་གི་ལྟ་བ་དང་མཐུན་པའི་གི་ལམ་གྱི་སྒོམ་འོང་ན་དམིགས་པ་མེད་པའི་སྙིང་རྗེ་དེ་སྒོམ་ལས་མ་གཏོགས་པ་གི་དེ་ནས་སེམས་ཅན་ལ་དམིགས་པ་ཆོས་ལ་དམིགས་པ་གཉིས་དེ་ནས་ཐེག་ཆེན་པས་སྒོམ་རྒྱུ་མེད་ལུགས་ལུང་དུ་དེ་ནས་གསུངས་དུས་མདོར་ན་དེ་གས་དེ་ནས་ཧ་ཅི་གོ་ད་དེ་སྒོམ་ཟེར་ན་ཡང་མཐར་ཐུག་གི་དེ་ནི་སྒོམ་གྱི་དབང་དུ་ཟེར་ལེ་རེད་ལེ། བློ་སྦྱོང་གི་རིམ་པ་ལ་མི་དགོས་ཀ་ཤ་རེ་ཆེ་ཟེར་ལེ་ཨེ་ཅི་ཤེས་ཏེ། དེ་གསུངས་ཡོད་དེ་ག་ཧ་གོ་འོང་གི་ག་རེ་ཧ་གོ་འོང་ཟེར་ན་ཐེག་པ་ཆེ་ཆུང་ཙམ་ཟེར་ལེ་ལྟ་བ་ལ་ཁྱད་ཡོད་པ་དེ་ཁས་ལེན་ཞིག་ད་ལེ་ཟེར་མི་འདྲ་ཅིག་ཡོད། དེ་ནས་རེད་དུས་དེ་ནས་ཡ་ག་ད་ན་དབུ་མ་པ་འགའ་ཞིག་གིས་ཟེར་འོང་གི་དེ་སློབ་དཔོན་ཀླུ་སྒྲུབ་ལ་རྒྱག་གི་མ་གཏོགས་ཀི་རང་རྒྱུད་པའི་ལུགས་ལ་འོང་དེ་སྔོན་དུ་ན་དེ་ནས་བཤད་སྟངས་གཞན་གྱི་སྲོལ་དུ་ཡོད་ལེ་རེད་དུས་དེ་སློབ་དཔོན་ཀླུ་སྒྲུབ་མ་གཏོགས་འགྲོ་ས་མི་འདུག་སློབ་དཔོན་ཀླུ་སྒྲུབ་ཀྱི་ལུགས་ལ་ཐེག་པ་ཆེ་ཆུང་ལྟ་བ་ཁྱད་མེད་ཀྱི་ཆོས་བརྒྱད་ཀྱི་བཤད་འདུག་ཞིག་ཨ་འདུག་ཟེར་མི་འདྲ་ཅིག་ཡོད་རེད། དེ་ཐུབ་པ་དགོངས་ས་ནང་དུ་ན་ལྟ་རྒྱུ་ནི་ཡོད་རེད། དེ་ནས་ད་དེ་ཚོ་ལྟ་བའི་སྒོ་ནས་དེ་ནས་བཤད་སྟངས་ཅིག་རེད་དུ་ཡོད་རེད། དེ་ནས་འདི་ན་ལ་ད་ལྟ་འདུན་གྲོས་གསུངས་ལ་རེད། ད་ལྟ་ཉན་ཐོས་ཐེག་པ་དེ་ལ་ཉན་རང་ཐེག་པ་དེ་ལ་ནི་ད་ལྟ་ཟེར་ནས་ད་ལྟ་རིན་ཆེན་ཕྲེང་བ་གི་ལུང་གིས་འདྲེན་ནས་ཞུ་བ་རེད། དེའི་གི་དེ་ནས་འགྲེལ་བའི་གི་ཐད་དུ་ན་ལ། འདི་ད་ཐེག་པ་ཆེན་པོ་བསྟན་པས་ནི། ཆོས་ལ་བདག་མེད་པ་ཙམ་འབའ་ཞིག་སྟོན་པ་ཟེར་བ་མ་ཡིན་གྱི། འོ་ན་ཅི་ཞེ་ན། བྱང་ཆུབ་སེམས་དཔའ་རྣམས་ཀྱི་ས་དང་ཕ་རོལ་ཏུ་ཕྱིན་པ་དང་སྨོན་ལམ་དང་སྙིང་རྗེ་ཡོངས་བསྔོ་ལ་སོགས་པ་དེ་འདྲ་དེ་ནས་སྟོན་བཞིན་ཡོད་གསུངས་ནི་རེད། དེ་ནས་དེ་གསུངས་འདི་ས་ལ། དེ་ནས་སྤྱོད་པ་ཡོངས་བསྔོ་མ་བཤད་དེ་ཟེར་ན་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ནི་རེད། ཉན་ཐོས་ཐེག་པ་དེ་ལ་ནི། དེ་ནས་སྤྱོད་པ་ཡོངས་བསྔོ་དེ་བཤད་ཡོད་མ་རེད་གསུངས་འདི་ཡོད་རེད། དེ་ནས་རེད་དེ་སྡོམ་གསུམ་རབ་དབྱེ་གི་ནང་དུ་ན་ལ། དེ་ནས་བསྔོ་བ་སོ་སོ་ཐར་པའི་མདོ་བཞིན་དུ་བསྔོ་བ་ཉན་ཐོས་རྣམས་ཀྱང་ཟད། གསུངས་ནས། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ལ་ད་གོ་ཤག་གཉིས་ཀས་དེ་ནས་ཡོང་དུ་གསོལ། དེ་ནས་ད་ལྟ། དེ་གསོལ་ཡོང་དུས་ས་ལ་ཀུན་མཁྱེན་གྱིས་ཡང་ད་དེ། དེ་ནས་ད། པཎ་ཆེན་བྱང་ཆུབ་ཀྱིས། སྡོམ་གསུམ་རབ་དབྱེ་དེ་ལ་དྲི་བ་108་བཀོད་ལེ། དོགས་པ་འདུག་གསུངས་ནས་དྲི་བ་108་བཀོད་ཡོང་རྒྱུ་དེའི་ནང་ལ། མཁས་པ་རྣམས་ཀྱིས་དོགས་པ་ཟ་དགོས་ས། དྲི་བ་བཞི་འདྲ་འདུག་གསུངས་ནས་དེའི་ནང་། གཞན་དེ་ནས་རང་གི་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་སྒོ་ནས་དྲིས་དེ་ལ་འདྲ་མ་གཏོགས་པ་གི། དེ་ནས་ཐེ་ཚོམ་ཟ་དགོས་ས་གི་གནས་ཀྱི་མི་འདུག་གསུངས་ནས་དེའི་ནང་ནས་ད་ལྟ་དེ་སྐྱེ། དེ་ནས་དེ་ཟེར་ཡོང་དུས་ས་ལ། སྤྱིར་བཏང་ན་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་ཡང་ཉན་ཐོས་ཐེག་པ་དེ་ལ་སྤྱོད་པ་ཡོངས་བསྔོ་མ་བཤད་ཟེར་འདུག་རྒྱུ་དེ་དང་། དཔལ་ལྡན་ཟླ་བས་ཡང་སྙིང་རྗེ་ཆེན་པོ་དང་ཚོགས་གཉིས་དང་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཡིན་ནོ་ཞེས་པ་ལྟ་བུའི་གི་གནས་སྐབས་སུ། དེ་ནས་ད་ལྟ་ཉན་ཐོས་ཀྱི་ནང་ལ་མ་བཤད་པའི་གི་སྙིང་རྗེ་སྨོན་ལམ། དེ་ནས་བསྔོ་བ་དེ་ཚོ་བཤད་རྒྱུ་ཡོད་གསུངས་དེ་ལས་འདྲ་ཅིག་ཡོད་ལེ་རེད། དེ་ཟེར་ཡོང་ས་ལ་དེ་གཉིས་ལ། དེ་ནས་འགལ་སྤོང་གི་དགོས་ས་འདུག་ཟེར་ནས་བཤད་ཡོང་དུས་དེའི་འགལ་སྤོང་གི་ཐད་དུ་ན་ལ་དེ་ནས་པཎ་ཆེན་རང་ཉིད་ཀྱིས་དེ་ནས་ཐེག་པ། ཉན་ཐོས་ཀྱི་ལུགས་ལ་ཡང་ཐེག་པ་གསུམ་ཡོད་རེད། དེ་ཐེག་པ་ཆེན་པོའི་ལུགས་ལ་ཡང་ཐེག་པ་གསུམ་ཡོད་རེད་དུས་ཟེར་མི་འདྲ་ཅིག་དེའི་ཟེར་ནས་དེ་ནས་ད་ལྟ་གོ་ཤག་གཉིས་ཀ་གིས་དེ་ནས་སྐྱོན་སྤོང་རེ་རེ་མཛད་ལེ་རེད། དེ་དེ་ནས་དོན་ལ་ཉན་ཐོས་ལ་དེ་ནས་སོ་སོ་ཐར་པའི་མདོ་བཞིན་དུ། དེ་ནས་བསྔོ་བ་ཉན་ཐོས་རྣམས་ཀྱང་ཟད་ཟེར་གྱི་གི་བསྔོ་བ་དེ་ག་འདྲ་རེད་ཟེར་འོང་ན། དེ་ནས་སོ་སོ་ཐར་པ་སྟོན་པ་ཡི་དགེ་བ་སྒྲུབ་པ་གང་ཡོད་པ། དེ་ནི་འཇིག་རྟེན་མ་ལུས་པ་ཐུབ་དབང་གོ་འཕང་ཐོབ་པར་ཤོག་ཞེས། ཚང་མ་གི་ཐུབ་དབང་གོ་འཕང་ཐོབ་འགྲོ་ཤོག་ཟེར་ནས་སྨོན་ལམ་གྱི་བཏབ་ཀྱི་ཡོད་ལེ་རེད། དེ་གས་དེ་ནས་ཉན་ཐོས་ང་རང་གི་དེ་ནས་ད་ལྟ་ཐེག་པ་གསུམ། མཐར་ཐུག་ཐེག་པ་གསུམ་དུ་འདོད་པའི་གི་ལུགས་ལ་དེའི་སྨོན་ལམ་དེ་འདེབས་ཡོང་རྒྱུ་ཡོད་རེད་ཟེར་ནས་འདེབས་རྒྱུ་མེད་ལ་ལ་འདྲ་རེད། དཔེ་ནི་ཅི་རེད་ཟེར་ན་ཐེག་པ་གསུམ་རིགས་ངེས་པ་རེད་བལྟས་དུ་ཡོད་རེད། ཐེག་པ་གསུམ་རིགས་ངེས་ཚར་དུས་ཉན་ཐོས་ཀྱི་རིགས་ཅན་ཅིག་ལ་ཐུབ་དབང་གོ་འཕང་ཐོབ་པར་ཤོག་ཟེར་ཅི་ཕན། དེ་ནས་ཕན་ལེ་མ་རེད་དེ། འོན་ཀྱང་ཐུབ་དབང་གོ་འཕང་ཐོབ་པར་ཤོག་ཟེར་ན་སྨོན་ལམ་དེ་ལྟར་ན་སོ་སོ་ཐར་པའི་མདོ་བཞིན་དུ། དེ་ནས་ད་ལྟ་བསྔོ་བ་ཉན་ཐོས་རྣམས་ཀྱང་ཟད། གསུངས་ལ་རེད་དེ་དེ་རེད་དེ། དེ་ཟེར་འོང་རྒྱུ་དེ་ཡང་དེ་ནས་དེ། ད་ཐུབ་དབང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བླ་ན་མེད་པའི་གོ་འཕང་གི་རེད་འདུག་དུས། དེ་ནས་སེམས་ཅན་ཡོངས་རྫོགས་ཀྱིས་དེ་ནས་དེ་ཐོབ་འགྲོ་ལུགས་ཀྱི་སྨོན་ལམ་གྱི་ཁ་རོག་འདའ་ནི་ཁྱེད་ཀྱང་ཟེར་མི་འདྲ་ཅིག་ད་ཕ་སྐྱོན་སྤོང་གི་བཟོས་ནི་དུད་འགྲོ་རེད་དེ། ད་གོ་ཤག་གཉིས་ཀས་ཐེག་པ་གསུམ་དེ་ནས་ད་ལྟ་ཉན་ཐོས་རང་གི་དབང་དུ་བྱས་པའི་གི་ཐེག་པ་གསུམ་པའི་ནང་ནས་ཐེག་ཆེན་གྱི་དབང་དུ་བྱས་འགྲོ་ལས་ཟེར་མི་འདྲ་ཅིག་དེ་ནི་དེ་སོགས་འདྲ་ཟེར་ནས་དེ་ནས་སྐྱོན་སྤོང་བཟོ་བཟོ་འདི་རེད་དེ། དེ་ལྟ་གི་སྨོན་ལམ་དེ་མ་ཡིན་པ། དེ་ནས་ད་ལྟ་ཐེག་པ་ཆེན་པོ་ལ་ཡོད་རེད་ཅི་རེད་ཟེར་ཡོང་ན། དེ་ཚོ་དེ་ནས་འཇིག་རྟེན་མ་ལུས་པ་ཐུབ་དབང་གོ་འཕང་ཐོབ་པར་ཤོག་ཟེར་ན་ཡང་འཇིག་རྟེན་ཐམས་ཅད་ཀྱི་ཐུབ་དབང་གོ་འཕང་ཐོབ་འགྲོ་ལུགས་ཀྱི་དེ་ནས་ད་ལྟ་སྨོན་ལམ་དེ་ཅི་མ་རེད་དེ། ཐེག་པ་ཆེན་པོའི་དབང་དུ་ཟེར་ན། སེམས་ཅན་ཐམས་ཅད་ཐེག་པ་ཆེན་པོའི་རིགས་ཅན་རེད་དུ་ཡོད་རེད་དུས་ཐོབ་ཏུ་རུང་བ་རེད་དུ་ཡོད་རེད་དུས་དེ་དེ་ནས་ཐོབ་ལུགས་ཀྱི་དེ་ནས་སྨོན་ལམ་བཟོ་རེད་དུས་དེ་གཉིས་ལ་དེ་ནས་མི་འདྲ་ས་ཅིག་དེ་ནས་ཡོད་ལ། དེའི་ཟེར་ན་འདི་ན་ལ་ཡང་མི་འདྲ་ས་ཅིག་བསྟན་གྱི་ཡོད་ཟེར་བཞག་ནས་དེ་ཤ་རེ་ཆེ་ནོ་ཟེར་མི་འདྲ་ཅིག་ཡོད་རེད། དེ་ཟེར་ཡོང་དུས་ས་ལ་ད་འདི་ན་ལ་སློབ་དཔོན་ཀླུ་སྒྲུབ་དང་མགོན་པོ་བྱམས་པ་འདི་ཐེག་པ་ཆེ་ཆུང་གི་ལྟ་བ་ལ་ཁྱད་ཡོད་མེད་ཀྱི་ཐོག་ནས་ དེ་ནས་ད་ལྟ་དཔལ་ལྡན་ཟླ་བ་གིས། དེ་ནས་ཉན་རང་གཉིས་པོ་དེ་ལ་ཆོས་རང་བཞིན་མེད་པར་རྟོགས་པ་བཤད་ཡོང་རྒྱུ་དེ་དང་། དེ་ནས་མགོན་པོ་བྱམས་པས་གཟུང་དོན་རྟོག་པ་སྤོང་ཚུལ་དང་འཛིན་པ་མི་སྤོང་ཚུལ་དང་ནི་ཆོས་རང་བཞིན་མེད་པར་མ་རྟོགས་པ་བཤད་ཡོང་རྒྱུ་འདྲ་གཉིས་ཡོད་ལེ་རེད་དུས། འདི་གཉིས་པོ་དེ་དེ་ནས་འདྲ་རོ་ཟེར་ནས་དགོངས་པ་གཅིག་པ་རེད་འདུག་ཟེར་ན། ཟབ་ལམ་དགོངས་པ་དབྱེར་མེད་སྒྲོན་རེད་ཀུན་མཁྱེན་གྱི། པཎ་ཆེན་ཞང་ཆུང་འདྲ་ཡིན་ན་ད་སྒྲིབ་གཉིས་ཀྱི་ངོས་འཛིན་འདི་སོགས་ཟེར་ནས་ཟབ་ལམ་གཉིས་འདྲ་རུ་མཛད་བསྡད་ན། དེ་ནས་ཁ་རོ་རེད་ད་ལས་བཟོ་ལྟ་འདྲ་ཅིག་གསུངས་ལེ། དེ་ན་དགོངས་པ་གཅིག་དབྱངས་གཅིག་རེད་ད་ཟེར་ན། དགོངས་པ་གཅིག་ཞིག་ཡོད་མི་ཡོད་དེ་ཁོང་གིས་ཅིག་ཧ་མི་གོ་རུ་གསུངས་ལེ། དེ་སོགས་ནི་འཕགས་པའི་གང་ཟག་རེད། འཕགས་པའི་གང་ཟག་གིས་དེ་ནས་དགོངས་པ་དེ་ཁོང་འདྲ་གི་རྗེས་དཔག་བཟོ་དགོས་ན་ཅིག་ཧ་གོ་ཐུབ་ས་མ་རེད་གསུངས་ལེ་རེད། དབྱངས་ཨེ་གཅིག་མི་གཅིག་དེ་ནི་ང་རང་ཚོ་ལ་བལྟ་རྒྱུ་ཡོད་ལེ་རེད་དུས་གཅིག་ཞིག་མི་འདུག་གསུངས་ལེ་རེད། ཁ་ཧ་རི་ཚོ་ལ་བཤད་སྟངས་དེ་འདྲ་འདྲ་ཅིག་གསུངས་ཡོད་རེད་དེ། ད་འདི་ཀུན་མཁྱེན་གྱི་དགོངས་པ་བླངས་འོང་དུས་དགོངས་པ་གཅིག་པ་སྣང་ངོ་གསུངས་ལེ། ཟབ་ལམ་དགོངས་པ། འཇུག་འགྲེལ་ལས་ཆོས་ཀྱི་བདག་མེད་པ་གསལ་བར་བྱ་བའི་ཕྱིར་ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ། རྒྱས་པར་བསྟན་པ་བརྗོད་པར་འདོད་པའི་ཕྱིར་ཟེར་རོ། ཉན་ཐོས་ཀྱི་ཐེག་པ་ལས་ནི་ཆོས་བདག་མེད་པ་མདོ་མཚོན་པ་ཙམ་ཞིག་ཏུ་ཟད་དོ་ཞེས་པའི་དོན་ཡང་ཁོ་བོས་སྔར་བཤད་པ་ལྟར་ཡིན་ཏེ། མཐའ་དང་པོ་བཀག་པ་ནི་བསྡུས་པ་ཡིན། མཐའ་བཞི་ཆར་བཀག་པ་ནི་རྒྱས་པ་ཡིན་པའི་ཕྱིར་རོ་ཞེས། ད་འདི་ད་ལྟ་ལྟ་བ་ངན་སེལ་དང་དེ་ནི་རྫོགས་ལུགས་རྗེས་སུ་མི་འདྲ་འདྲ་འདྲ་ཡོད་ལེ་འདྲ། དེ་ནས་ཡང་རྩ་དེ་ཚང་མ་ཚང་གི་དོན་དག་ལ་འདི་བཤད་རྒྱུ་ཡོད་རེད་བོ་ཟེར་མི་འདྲ་ཅིག་ཡོད་རེད། རྒྱས་པ་ཡིན་པའི་ཕྱིར་རོ། གང་དག་ལམ་འདིའི་དོན། བསྒྲུབ་བྱ་བདེན་པས་སྟོང་པའི་སྟོང་ཉིད་གཅིག་པུ་ལ་སྒྲུབ་བྱེད་ཀྱི་རིགས་པ་རྒྱས་བསྡུས་ཀྱི་དོན་དུ་འཆད་པ་ནི་ཐེག་པ་ཆེ་ཆུང་གཉིས་དབང་པོ་རྣོན་དང་གོ་ལོག་པར་འདོད་དགོས་ཏེ། གསུངས་ནས་རེད། བསྒྲུབ་བྱ་གཅིག་ཉིད་སྒྲུབ་བྱེད་རིགས་པ་རྒྱས་བསྡུས་ཟེར་ཡོང་གི། ད་འདི་ཐོས་བསམ་གྱིས་གཏན་ལ་དབབ་པའི་རིགས་པ་དེ་ལ་ཟེར་ལན་ཟེར། སྒོམ་པས་ཉམས་སུ་མྱོང་བའི་རིགས་པ་དེ་ལ་འདི་གཉིས་ཟེར་ལན་འདི་སོགས་ནི་སྐོར་རེ་ཤེས་ཡོང་རེད། དེ་ཟེར་ཉི་མ་ཟེར་མི་འདྲ་ཅིག་ཡོད་རེད། འདི་ན་ལ་བསྒྲུབ་བྱ་གཅིག་ཉིད་རིགས་པ་བསྡུས་པའི་སྒོ་ནས་རྟོགས་པ་ནི་དབང་པོ་རྣོ་བ་ཡིན་ཞིང་། སྒྲུབ་བྱེད་རྒྱས་པ་དགོས་པ་ནི་དབང་པོ་རྟུལ་པོ་རྟུལ་བ་ཡིན་པའི་ཕྱིར་རོ། སོ་ཐོས་བསམ་གྱི་རིགས་པ་དེ་ལ་ཟེར་འདི་རེད་ལ། གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་ལ། གལ་ཏེ་སྐྱོན་མེད་དེ། སྒྲུབ་བྱེད་རིགས་པ་རྒྱས་པའི་སྒོ་ནས་རྟོགས་པ་ནི་སྤང་བྱ་སྤོང་བ་ལ་ནུས་པ་ཆེ་བ་ཡིན་པའི་ཕྱིར་སྙམ། ད་འདི་ད་ལྟ་སྒོམ་པའི་ཤེས་རབ་ལ་ཟེར་འདི་རེད་ལ། དེ་ཟེར་ཡོང་ས་ལ་སྙམ། འོ་ན་སྤང་བྱ་བདེན་འཛིན་གཅིག་ཉིད་ཉན་ཐོས་བརྩོན་འགྲུས་མྱུར་བས་ཚེ་ཙམ་གྱིས་སྤོང་བར་ནུས་ཤིང་། ཐེག་པ་ཆེན་པོས་བསྐལ་པ་གྲངས་མེད་པ་སྙེད་ཀྱི་བར་དུ་སྤོང་མི་ནུས་པ་འདི་དང་མི་འགལ་ལམ། འཇིག་རྟེན་ཐམས་ཅད་བཞད་གད་བྱ་བར་འོས་སོ་ཞེས། སྒོམ་པའི་ཤེས་རབ་ལ་ཡང་དེ་འདྲ་རེད་དེ་ཡོད་དེ། དེ་ཟེར་ཡོང་ས་ལ་ད་འདི་ན་ལ་ཡང་བསམ་བློ་གཏོང་དུ་དགོས་ས་འདྲ་ཅིག་དཔེར་ན། ཚུར་ཟེར་འོང་དུས་དེ་ནས་ད་ལྟ་སེམས་བསྐྱེད་དང་སྨོན་ལམ་ལ་སོགས་པ་དེ་བཞིན་དུ་ཆེད་དུ་བྱ་བ། དེ་ནས་ཆེད་དུ་དེའི་གཉེན་པོ་ཉིད་དུ་སྒོམ་མ་སྒོམ་དེའི་ཁྱད་པར་གྱིས་རེད་གསུངས་ནས་རེད། གསུངས་ནས་རེད་དེ་གོ། དེ་ནས་ད་འདི་སྟོང་ད་ལྟ་བདེན་འཛིན་གྱི་གཉེན་པོ་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་ལས་སླ་པོ་མེད་ཀྱི། དེ་སྒོམ་པ་ལ་དེ་ནས་ཡུན་རིང་ཐུང་དེ་ཙམ་འགྱངས་འོང་ལུགས་ཀྱི་རྒྱུ་མཚན་དེ་ནས་མེད་རེད། སྤང་བྱ་སྤོང་བ་ལ་ནུས་པ་ཆེ་ན་ཡུན་རིང་དུ་འགོར་རྒྱུ་མཚན་ཅི་རེད་ཟེར་ན། དེ་འདྲ་བྱས་ནས་ད་གཞན་དག་གི་ཚོགས་བསགས་འདུག་ལེ་རེད་ཟེར་ལེ་རེད་དེ། ཚོགས་བསགས་པ་སྒྲིབ་པ་སྤོང་བ་དོན་དག་གཅིག་པ་རེད། གླང་པོ་ཡོད་མ། ཚོགས་ཇི་ལྟར་རྫོགས་ན་སྒྲིབ་པ་དེ་ཚོ་དག་ལེ་རེད། ཚོགས་མ་རྫོགས་ན་སྒྲིབ་པ་དག་ལེ་ཟེར་མི་སུ་ཡོད་མ། སྒྲིབ་པ་དག་ནི་ཚོགས་མ་རྫོགས་ལེ་ཟེར་མི་སུ་ཡོད་མ། དེ་ཟེར་ཡོང་དུས་ས་ལ་དེ་གཉིས་དོན་དག་གཅིག་པ་ཟེར་གི་རེད། འདི་སྤོང་མི་ནུས་ཀྱི་ཐེག་པ་ཆེན་པོ། ཆེན་པོའི་ཟེར་དགོས་ས་རེད་ལ། བསྐལ་པ་གྲངས་མེད་སྙེད་ཀྱི་བར་དུ་སྤོང་མི་ནུས་པ་འདི་དང་མི་འགལ་ལམ་གསུངས། འཇིག་རྟེན་ཐམས་ཅད་བཞད་གད་བྱ་བར་འོས་སོ། ཉན་ཐོས་དགྲ་བཅོམ་གྱིས་བདེན་འཛིན་མ་ལུས་པ་སྤངས་ནས་ཐེག་ཆེན་གྱི་ས་བརྒྱད་པ་མ་ཐོབ་ཀྱི་བར་དུ་བདེན་འཛིན་མ་སྤངས་པར་འདོད་པ་ནི་ཐེག་ཆེན་གྱི་སྤངས་རྟོགས་ཟབ་ཅིང་རྒྱ་ཆེ་བ་རྣམས་ལ་སྐུར་འདེབས་འབའ་ཞིག་སྟེ། རྟོགས་བྱ་སྟོང་ཉིད་གཅིག་སྤང་བྱ་བདེན་འཛིན་ཁོ་ན་རེད། དེ་ཡིན་དུས་ས་ལ་ཁོ་ན་སྤོང་བ་མཚུངས་པ་ལ་ཉན་ཐོས་མཐོང་ཆོས་ཞི། ད་མཐོང་ཆོས་ཞི་ཟེར་འདི་ཀྱི་དེ་ཉན་ཐོས་གསུང་བཞི་ཡ་གཅིག་ནང་ནས་དེ་ནས་འདི་སྲིད་མི་དབང་འདྲ་རེད་དེ་ཡོད་རེད་ལ། དེ་སྲིད་མི་དབང་དེ་ལ་མཐོང་ཆོས་ཞི་ཟེར་མི་གཅིག་དེ་ནས་ད་ལུས་མངོན་བྱེད་ཟེར་མི་འདྲ། གོང་འཕོ་ཟེར་མི་འདྲ། དེ་ནས་མང་པོ་རེད་དེ་ཡོད་རེད། ད་འདི་ཟེར་མཐོང་ཆོས་ཞི་ཟེར་ནས་མདོར་ན་འདི་ཉན་ཐོས་མཐོང་ལམ་ཐོབ་པའི་གི་ལུས་རྟེན་དེ་ཉིད་ལ་དགྲ་བཅོམ་ཐོབ་ཐུབ་མི་རེད། དེ་མཐོང་ལམ་ཐོབ་པའི་གི་ལུས་རྟེན་དེ་ཉིད་ལ་དགྲ་བཅོམ་ཐོབ་ཐུབ་མི་དེ་ལ་མཐོང་ཆོས་ཞི་རྫོགས་འདུག་རེད། དེ་ནི་ཉན་ཐོས་ད་ལྟ་མཐོང་ལམ་ཐོབ་པའི་གི་ལུས་རྟེན་དེ་ལ་དགྲ་བཅོམ་ཐོབ་མི་ཐུབ་མི་ཐམས་ཅད་ཅི་འདྲ་རེད་ཟེར་ཡོང་དུས། དེ་ནི་མཐོང་ལམ་ཐོབ་པའི་གི་ལུས་རྟེན་དེ་ལ་དགྲ་བཅོམ་ཐོབ་མི་ཐུབ་མི་རྒྱུན་ཞུགས་འདྲ་རེད་དེ་ཡོད་ཞིག་ཡོད་ན་ནི། ད་འདི་མཐོང་ཆོས་ཞི་རྒྱུན་ཞུགས་སུ་ཡོད་མ་རེད། སྤྱིར་བཏང་ཉན་ཐོས་མཐོང་ལམ་ཐོབ་པའི་སྟེང་ལ་ལུས་རྟེན་ཐོབ་མི་ཐུབ་མི་རྒྱུན་ཞུགས་རེད་དེ་ཡོད་ན། རྒྱུན་ཞུགས་དེ་ལ་དེ་ནས་ད་རེ་ནས་རེ་སྐྱེ་རྫོགས་འདུག་ཀྱི་དེ་སྲིད་པ་ལན་བདུན་པ་མཛད་སོང་ལ་འདྲ་གཉིས་ཡོད་རེད། དེ་ནས་ད་སྲིད་དབང་ཟེར་མི་སྐྱེ་འགྱུར་རྒྱུ་རེད། ལན་གཅིག་སྲིད་དབང་ཟེར་མི་སྐྱེ་འདོད་པའི་ཁམས་ལ་སྐྱེ་ལུས་ལན་གཅིག་ལེན་ནས་དགོས་མི་སྐྱེ། དེ་ག་དེ་ནས་སྐྱེ་རེད། དེ་ནས་སྲིད་མི་དབང་རེད་དེ་ཡོད་རེད། མང་ས་དེ་སྲིད་མི་དབང་རེད་དེ་ཡོད་རེད། དེ་སྲིད་མི་དབང་ཟེར་འདུག་ཀྱི་དེ་ལ་དེ་ནས་བར་འདའ། སྐྱེས་འདའ། གོང་འཕོ། ཟེར། སྤྱིར་བཏང་དེ་ལ་གཟུགས་སུ་ཉེར་འགྲོ་གཟུགས་མེད་ཉེར་འགྲོ་གཉིས་ཟེར་ཡོང་དུས། གཟུགས་སུ་ཉེར་འགྲོ་དེ་ལ་བར་འདའ། དེ་ནས་སྐྱེས་འདའ། གོང་འཕོ་ཟེར་གསུམ་རེད་དེ་ཡོད་རེད། དེ་ནས་བར་དོ་འདའ་བ་དེ་ལ་ ཉི་མ་འདྲ་བ་ཉི་མའི་ཟླ་བ་དུས་ཡུན་རིང་པོ་ཞིག་ནི་ཟླ་བ་ཟེར་འདུག་རྒྱུ་དེ་ནས་གསུམ་པོ་དེ་ནས་ད་ལྟ་མྱ་ངན་ལས་འདའ་ཡུན་རིང་ཐུང་གི་རེད། དེ་སྐྱེ་འདའ་ཟེར་ནས་གཟུགས་སུ་སྐྱེ་འགྲོ་ལེ་རེད། དེ་ནས་དེ་ཟེར་འོང་དུས་ས་ལ། ད་འོང་གོང་འཕོ་ཟེར་མི་འདྲ་ཅིག་ཡོད་དུ་ཡོད་རེད། དེ་གོང་འཕོ་ཟེར་གྱི་དེ་ཁམས་གོང་ལ་ཡར་སྐྱེ་འགྲོ་ལེ་རེད། དེ་ནས་དེ་ཟེར་འོང་དུས། སྲིད་རྩེ་མཐར་ཐུག་འགྲོ་འོག་མིན་མཐར་ཐུག་འགྲོ་གཉིས་རེད་འོང་རེད། དེ་ལ་དེ་གཟུགས་མེད་ཉེར་འགྲོ་ཟེར་འོང་རྒྱུ་དེ་གཟུགས་སུ་གཟུགས་མེད་ལ་འགྲོ་ནས་དེ་ནས་དགྲ་བཅོམ་མངོན་དུ་ཟེར་འགྲོ་རྒྱུ་དེ་དུད་འགྲོ་འདྲ་ཅིག་དེ་ནས་སྐྱེ་ལུས་ལེན་ལུགས་ཀྱི་སྒོ་ནས་བཤད་དུ་ཡོད་རེད། དེའི་ནང་ནས་འདི་ད་མཐོང་ཆོས་ཞི་ལ་ཟེར། ཉན་ཐོས་མཐོང་ཆོས་ཞི་ལྟ་བུ་ཅིག་ཡིན་ན། འདི། དེ་ནས་ཉན་ཐོས་མཐོང་ཆོས་ཞི་ཅིག་གིས། ད། སྟོང་ཉིད་མངོན་སུམ་དུ་རྟོགས་སོང་། སྟོང་ཉིད་མངོན་སུམ་དུ་མཐོང་ལམ་ཐོབ་སྟེ་ཡོད་རེད། དེ་ནས་མངོན་སུམ་དུ་རྟོགས་སའི་རྒྱུ་ལྡན་དུ་གོམས་པའི་ཚེ་གཅིག་གིས་སྤོང་ནུས། དེ་ཚེ་ལྷག་མ་ཅི་ཡོད་ན་དེ་གིས་སྤོང་འགྲོ། སྤོང་བྱ་དེ་སྤོང་ནུས། ཐེག་པ་ཆེན་པོས་སྤོང་བྱ་དེ་སྤོང་བ་ལ་སྟོང་ཉིད་མངོན་སུམ་དུ་རྟོགས་ཏེ་བསྐལ་པ་གྲངས་མེད་གཅིག་དགོས་པ་ཁས་བླངས་པའི་ཕྱིར་རོ་གསུངས་ནས། ས་བརྒྱད་པ་མ་ཐོབ་བར་དུ་ལ་མ་དག་ས་བདུན་གྱི་གནས་སྐབས་སུ་བསྐལ་པ་གྲངས་མེད་གཅིག་དགོས་རེད་དེ་ཁས་བླངས་པའི་ཕྱིར་རོ། འདི་ལའང་རྗེས་སུ་བརྗོད་པ་ཡི། དེ་ནི་ངན་པའི་མིན་པས་ཁྱབ། ཞེས་གསུངས་པ་ཡང་དྲན་པར་བྱའོ།